ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ངས་སློབ་ཚན་གལ་ཆེན་པོ་ཅིག་ཁྲིད་ངེས་ཡིན། ཡག་པོ་བྱས་ནས་གསན་ལ། ད་དེ་ཡང་དེ་རིང་ངས་བྱ་ཚིག་གལ་ཆེན་པོ་ཅིག་མར་ངོ་སྤྲོད་བྱེད་ངེས་ཡིན། བྱ་ཚིག་དེ་ཡིན་ན་ང་རའི་མི་ཚེ་ནང་ལ་ཡང་བྱ་ཚིག་དགའ་ཤོས་དེ་ཡིན། དེ་ག་རེ་ཡིན་པ་ཐིག་བྱེད་ད། ངའི་གཟུགས་པོ་འདི་ལ་བལྟས་པ་ཡིན་ན་བྱ་ཚིག་ནང་ལོགས་ནས་དགའ་ཤོས་དེ་ག་རེ་ཡིན་ས་རེད་ལབ་པ་ཡིན་ན། ཁྱེད་རང་གིས་ཚོད་དཔག་བྱས་པ་ནང་བཞིན་རེད། ཟ་ཡ་དེ་ཡིན། ཟ་ཟེར་བརྗོད་པ་ད་དེ་ངའི་རྩེད་མོ་དགའ་ཤོས། བྱ་བ་དགའ་ཤོས་དེ་ཡིན། དེ་འདྲ་ཡིན་ཙང་གཟུགས་པོ་དེ་འདྲ་ཡག་པོ་ཆགས་ཡོད་རེད། བྱས་ཙང་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་ཟ་ལུགས་ཟ་སྟངས་མི་འདྲ་བའི་བོད་པའི་བྱ་ཚིག་མི་འདྲ་བ་གང་གང་ཡོད་པ་དེ་ངས་ཁྱེད་རང་ཚོ་ལ་ཕར་ངོ་སྤྲོད་ཅིག་ཞུ་གི་ཡིན་ད། ལགས་སེ། དང་པོ་དང་པོ་དེ་ལ་ཟ་ཟེར་དེ་རེད། ད་དེ་ཡོངས་གྲགས་ཀྱི་སྐད་ཆ་བཤད་སྟངས་ཅིག་རེད་པ། ཟ། ད་དེའི་གཞུག་གུ་དེ་ལ་དེ་ཞེ་སའི་ནང་ལོགས་ལ་ཕར་ངོ་སྤྲོད་བྱས་ཡོང་དུས། ཞེ་ས་མི་འདྲ་བ་གསུམ་ཡོད་རེད། དབུས་ཁུལ་ལ་མང་པོ་ཅིག་གིས་ཨ་ནི་མཆོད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 ་ཟེར་ཡ་དེ་མང་པོ་ལབ་ཀྱི་རེད་པ། སྤྱིར་བཏང་ཚང་མ་ཡི་གེ་ནང་ལ་ཡོད་པ་ཅིག་རེད། ཞལ་ལག་མཆོད། གསོལ་ཇ་མཆོད། ཅིག་མ་ཅི་ཅི་མ་མ་ཀོ་ཀོ་མཆོད་ཟེར་ཡ་དེ་མང་གསུངས་རེད། ཨ་ནི་ཁམས་དང་ཨ་མདོ་ཁུལ་དུ་བ་ལ་མང་ཆེ་ཤོས་ཅིག་གིས་མཆོད་ཟེར་ཡ་དེ་ཉུང་བ་བེད་སྤྱོད་བྱེད་ཀྱི་རེད། ཡང་འདི་ཞེ་ས་ནང་ལོགས་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། བཞེས་བཞེས། ཡང་མིན་ན་གསོལ་གསོལ། གསོལ་གསོལ། གསོལ་ཇ་གསོལ། ཞལ་ལག་གསོལ། གསོལ་ཟེར་ཡ་གི་བེད་སྤྱོད་དེ་མང་ཆེ་རེད། མདོར་བསྡུས་ནས་བཤད་པ་ཡིན་ན། ཞལ་ལག་མཆོད། ཞལ་ལག་གསོལ། ཞལ་ལག་བཞེས། ཚང་མ་གཅིག་པ་རེད། དོན་དག་གཅིག་པ་གཅིག་རྐྱང་རེད། འདི་ཚོ་ཞེ་ས་རེད། ཞེ་ས་འདི་མི་དཀྱུས་མ་ལ་བེད་སྤྱོད་བྱེད་ཆོག་ཡ་གི་ཞེ་ས་རེད། ཡང་ན་ང་ཚོ་བོད་པ་འདི་ལ་ཡང་རིགས་རུས་མཐོ་དམན་མང་པོ་ཞེ་པོ་ཅིག་དང་། གཅིག་གི་ཆོས་ལུགས་ཀྱི་ས་མཚམས་མཐོ་དམན་མང་པོ་ཡོད་པ་ཡིན་དུས། བླ་མ་ཆེན་པོ་འདི་འདྲས་ལ་ཡིན་ན་བླ་མ་ཁོང་གིས་ཞལ་ལག་མཆོད་ཚར་ཤག་ཚུར་ལབ་པ་ཡིན་ན་ཏོག་ཙམ་ཅིག་ཡང་ཆུང་དྲགས་ཀྱི་ཡོད་རེད་ཁོ་ལ། དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་རིན་པོ་ཆེ་གིས་ཇ་མིན་བཞེས་གྲུབ་ཤག་ཇ་མིན་བཞེས་པ། ཇ་མིན་གྲུབ་པ། ཇ་མིན་བཞེས་པ། ཇ་མིན་གྲུབ་མཚམས་སུ་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག་ཇ་མིན་གྲུབ། ཇ་མིན་བཞེས། དེ་བེད་སྤྱོད་མང་པོ་བྱེད་ཀྱི་རེད། ཡང་ང་ཚོ་ཡོངས་གྲགས་ལ་ཡང་ཅིག་ཚང་མ་ལོག་ལ་བེད་སྤྱོད་བྱས་ཡོད་དེ་གསོལ་ཚིགས་བཞེས་ཟེར་དེ་རེད་པ། གསོལ་ཚིགས་བཞེས་ཟེར་དེ་ཁ་ལག་ཟ་ཡག་གི་ཞེ་ས་ཅིག་རེད། ད་དེ་གས་དེ་ཁ་ལག་ཟ་ཡག་གི་ཞེ་ས་དང་འབྲེལ་བ་ཡོད་པའི་ཚིག་དེ་རེད། ད་ཟ་ལུགས་ཟ་སྟངས་མི་འདྲ་བ་ཡོད་རེད་པ། ཅིག་དངོས་པོ་མི་འདྲ་བ་མི་འདྲ་བ་ལ་ཡང་ཟ་ལུགས་ཟ་སྟངས་མི་འདྲ་བ་མི་འདྲ་བ་དཔེ་མང་པོ་ཡོད་རེད། དང་པོ། ཟ་བ་ཟེར་དེ་སྤྱི་ཡོངས་ཀྱི་ཚིག་ཡིན་པ་བྱས། ད་དེའི་གཞུག་གུ་དེ་ལ་དཔེ་ཆ་དང་དེ་འདྲས་ཀྱི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། བཅའ་བ་ཟེར་ཅིག་ཡོད་རེད། བཅའ་བ། བཅའ་བ། བའོ་ཅ་ཅ། བཅའ་བ་ཟེར་དེ་ཡང་ཟ་བའི་དོན་དག་རེད། བཟའ་བཅའ་བཏུང་བ་དང་ཟེར་ནས་ཟ་བ་དང་བཅའ་བ། ད་ཟ་བ་དང་བཅའ་བ་གཉིས་ཡོད་དུས་དོན་དག་ག་རེ་ཡིན་ན་བསམ་གྱི་རེད་པ། ད་དེ་ལ་དོན་དག་འགྲེལ་བཤད་རྒྱག་སྟངས་འདྲ་མིན་སྣ་ཚོགས་ཡོད་རེད། ཕལ་ཆེར་འདུག་ཚོད་དཔག་བྱས་པ་ཡིན་ན། དཔེ་ཆ་དང་རྙིང་པ་དེ་ཚོ་ནང་ལོགས་ལ་ཡོད་སྟངས་བྱས་ལ་བྱས་པ་ཡིན་ན། ཟ་བ་ཟེར་དེ་གཅིག་ག་རེ་ཞུ་དགོས་རེད། སྣུམ་དང་ཆུ་ནང་ལོགས་ལ་བསྐོལ་བྱས་བཙོས་བྱས་ནས་ཟ་དགོས་ཡག་གི་རིགས་དེ་ལ་ཟ་བ་བྱས། བཅའ་བ་ཟེར་ལབ་དུས་ཙམ་པ་ལ་ཁ་ཐུག་ཅིག་ད་དཔེར་ན་ཤིང་ཏོག་བཟོ་འདྲ་པོ། ཀུ་ཤུ་བཟོ་འདྲ་པོ་དང་ཚ་ལུ་མ་བཟོ་འདྲ་པོ་ཡིན་ན་དེ་གས་དེ་བཙོས་མི་དགོས་པ། ཡང་བསྐོལ་མི་དགོས་པ་ཁ་ཐུག་ཟ་ཡ་རེད་པ། དེ་འདྲ་ཡིན་པ་ཡིན་ཙང་དེ་གས་དེ་ལ་བཅའ་བ་ཟེར་ལབ་མཁན་དེ་འདྲ་ཡོད་རེད། དག་ཡིག་དེ་ཚོ་གི་ནང་ལོགས་ལ་གང་ལྟར་ཟ་བ་ཟེར་ཡ་ཅིག་དང་བཅའ་བ་ཟེར་ཡ་གི་གཉིས་ཡོད་རེད་པ། ང་ཚོ་ཐ་སྙད་གཉིས་ཡོད་རེད། དེ་གས་དེ་ད་ཞུ་ཞུ་དེ་གནད་འགག་ཅིག་གས་མ་རེད། དཔེ་ཆ་ནང་ལོགས་ལ་ཏོག་ཙམ་མང་པོ་ཡོད་རེད། བཟའ་བཅའ་བཏུང་བ་དང་ཟེར་ནས་དེ་གས་དེ་ཟ་བ་དང་བཅའ་བ་གཉིས་ཀྱི་ཁྱད་པར་དེ། བཙོས། ད་མེ་ལ་མེ་བེད་སྤྱོད་བྱེད་དགོས་མ་དགོས་ཀྱི་ཐོག་ནས་དབྱེ་བ་ཕྱེ་མཁན་དེ་ད་དག་ཡིག་གཞུང་ནང་ལ་མང་ཡོད་རེད། དེ་རེད། ད་དེ་ལས་ཀྱང་གལ་ཆེ་བ་ད་དེ་གས་དེ་སྤྱི་ཡོངས་ཀྱི་སྐད་ཆ་རེད། ད་དེ་ལས་ཀྱང་གལ་ཆེ་བ་གཅིག་ལ་ཡང་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྙན་ངག་དེ་ཚོ་གི་ནང་ལོགས་ལ་ཨ་ནི་ཁོས་ཀྱི་མོག་མོག་ཟས་སོང་ཟེར་ལབ་ན། གཅིག་གི་སྙན་ངག་ནང་ལོགས་ལ་སྙན་པོ་ཞེ་དྲག་ཆགས་ཀྱི་ཡོད་མ་རེད་པ། སྙན་ངག་དེ་ཚོ་ནང་ལོགས་བེད་སྤྱོད་བྱེད་ཡ་ཡོད་རྒྱུ་གསུམ་ཡོད་རེད། དེ་ག་རེ་ཟེར་ལབ་པ་ཡིན་ན། མོག་མོག་དེ་མྱངས་སོང་ཟེར་ལབ་པ་ཡིན་ན། ཨོ་ད་ཁོས་ཕིལ་བྱས་སོང་ཟེར་ཡ་འདྲ་ཅིག་ཡོད་རེད་པ། དེ་རེད། ཁོས་ཀྱི་མོག་མོག་དེ་མྱངས་སོང་། འདི་གི་བྲོ་བ་དེ་མྱངས་པ་ཡིན། མྱངས་དེ་བེད་སྤྱོད་གཅིག་རེད། ཨ་ནི་ར་ན་རོ་རོ་ལ་རོལ། ཨ་ནི་ཞིམ་ཞིམ་མངར་མངར་གྱི་ཁ་ཟས་ལ་རོལ་ནས། རོལ་ནས་ཟེར་དེ་ཟ་བའི་དོན་དག་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཁ་ལག་གཅིག་པོ་མ་རེད། ག་རེ་ཡིན་ན་ཡང་བེད་སྤྱོད་བྱས་ཡོད་རེད། ད་ནང་བཞིན་གྱི་ཞིམ་ཞིམ་མངར་མངར་གྱི་ཟ་བྱེད་ཀྱི་བཏུང་བ་ཕུན་སུམ་ཚོགས་པ་ལ་ལོངས་སུ་སྤྱད་ནས། ལོངས་སྤྱད་ཟེར་ཡ་དེ་ཚོ་ཡང་ཁ་ལག་ལོངས་སྤྱད་ཟེར་ཡ་དེ་མིག་གིས་ལྟ་ཡ་དེ་ལ་ལོངས་སྤྱད་ཟེར་གི་མ་རེད་བ། དེ་དུས་སྐབས་ལ་ལོངས་སྤྱད་ཟེར་བསྡད་ཡ་དེ་ཟ་བའི་དོན་དག་ལ་གོ་གི་ཡོད་རེད། དེ་གས་དེ་རྩོམ་ཡིག་དེ་གའི་ནང་ལོགས་ལ་ཡང་མྱང་བ་དང་རོལ་བ་དང་སྤྱད་པ། ལོངས་སུ་སྤྱད་པ་ཟེར་སྦྱོར་བ། འོ་དེ་ཚོ་གསུམ་དེ་བེད་སྤྱོད་མང་ཤོས་བྱེད་ཀྱི་རེད། ཡང་ཁ་ལག་ཟ་བ་དེ་ལ་ཡང་ཡི་གེ་རྙིང་པ་དང་ད་ཁྱེད་རང་ད་ལྟ་ཡི་གེ་བྲིས་དུས་བེད་སྤྱོད་མེད་པ་ཡིན་ན་ཡང་མི་གཞན་པས་བྲིས་བཞག་པ་དང་ལྷག་པར་དུ་གཞུང་ཆེན་པོ་དེ་འདྲའི་ཀློག་པའི་སྐབས་དེ་ལ་ཟ་བའི་དོན་དག་དེ་ལ་ཡང་བརྡ་རྙིང་པ་ངའི་གོ་ཡ་ལ་ད་ལྟ་གཉིས་གོ་བྱུང་། གཅིག་དེ་ག་རེ་རེད་ཟེར་ན། ད་ལྟ་ཚེར་མ་འཚེར་བ་ཟེར་དེ་རེད། ཚེར་མ་ཟེར་དེ་དེ་ཨའུ་ཚ་ལ་འཚེར་རེད་ད། ཨའུ་ཚ་ལ་འཚེར་ཚེར་མ་འཚེར་བ་ཟེར། ད་ལྟ་ངའི་ངོ་དེབ་ནང་ལ་ཅིག་བཞག་པ་ཡིན་པ་ཡིན་ན་ངའི་གྲོགས་པོ་ཆུ་མགོ་མཚམས་ཨ་ནི་ཉི་མ་འོད་ཟེར་རིན་པོ་ཆེ་གིས་དེ་ལ་ཚེར་མ་འཚེར་ཟེར་དེ་བརྡ་རྙིང་རེད་ཟེར་བྱས་ནས་འདི་ནང་ལ་མཆན་བརྒྱབ་བཞག་ད་ག་ནང་བཞིན་ངའི་ཚིག་མཛོད་ནང་ལ་ཕར་འཚོལ་ག་ཕྱིན་པ་ཡིན། སྒོམ་སྡེ་ལྷ་རམས་པའི་ཚིག་མཛོད་ཀྱི་ནང་ལོགས་ལ་ཚེར་མ་འཚེར་ཞེས་ནི་འདུལ་བའི་གི་གཞུང་ནང་ལོགས་ལ་ཡོད་བསྡད་པའི་བརྡ་རྙིང་པ་ཁ་ལག་ཟ་བའི་དོན་དག་གི་བརྡ་རྙིང་པ་ཅིག་རེད་ཤག་ཟེར་བྱས་ནས་གསུངས་ཤག་དེ་དཔེ་ཕན་ཐོགས་ཆེན་པོ་བྱུང་། གང་ལྟར་ཚེར་མ་འཚེར་བ་ཟེར་དུས་བརྡ་རྙིང་པའི་གི་ནང་ལོགས་ལ་ཡང་ཨ་ནི་ཁ་ལག་ཟ་བ་གི་དོན་དག་དེ་ལ་གོ་གི་ཡོད་རེད། ད་ག་ནང་བཞིན་གྱི་ཡང་བརྡ་རྙིང་པའི་གི་ནང་ལོགས་ལ་ཉོས་པ་ཉ་ན་རོ་ཉོ་དང་ཉོས། དེ་ཡང་ཆུ་མགོ་ཚང་ཉི་མ་འོད་ཟེར་ལགས་ཀྱིས་ངོ་སྤྲོད་གནང་བྱུང་། དེ་ངའི་ཚིག་མཛོད་ནང་འཚོལ་བའི་ད་ག་རང་འདུག་ཨ་ནི་ཉོས་པ། ཉོས་པ་ཉོས་པ། ཉོས་པ་ཟེར་ན་ཁ་ལག་ཉོས་པ་ཟེར་ན་ཟ་བ། ཁ་ལག་ཟ་བ། ཉོས་པ། བྱས་ན་ད་དེ་ཚོ་དེ་བརྡ་རྙིང་པའི་གི་ཚིག་དེ་གས་དེ་རེད། ད་འདི་ནས་མར་ལ་ངས་ག་རེ་ངོ་སྤྲོད་བྱེད་ཀྱི་ཡིན་ལབ་པ་ཡིན་ན། ད་རེ་རེ་ལ་མི་འདྲ་བ་མི་འདྲ་བ་ཡོད་རེད། ཁ་ལག་དངོས་པོ་མི་འདྲ་བ་མི་འདྲ་བ། དང་པོ་དང་པོ་དེ་ལ་དཔེར་ན་ངའི་ལག་པ་ད་ལྟ་འདི་ལ་ཡ་བྱི་རིལ་ཅིག་ཡོད། ད་བྱི་རིལ་བཟོ་འདྲ་པོ་ཅིག་ཡིན་པ་ཡིན་ན་བྱི་རིལ་ཟ་བ་ལབ་ན་ཡང་མ་འགྲིག་པ་ད་གང་ཡང་ཡོད་མ་རེད་པ། ཡིན་ན་ཡང་སོ་འདྲ་པོ་བརྒྱབ་ནས་ཁ་ཐུག་བྱེད་ཀྱི་མ་རེད་པ། ག་རེ་བྱེད་ཀྱི་རེད་ཟེར་ན། ཁ་ནང་ཡར་བཅུག་བྱས་ནས་ག་རེ་བྱེད་བསྡད་ཀྱི་རེད་ཟེར་ན། མུར་བསྡད་ཀྱི་རེད་པ། མུར། བྱི་རིལ་མུར། འོ་འདི་བེད་སྤྱོད་བྱེད་ཀྱི་རེད། བྱི་རིལ་ཡིན་ན་མུར་ཟེར། འདི་བེད་སྤྱོད་བྱེད་ཀྱི་རེད། དེའི་གཞུག་གུ་དེ་ལ་ག་རེ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ཏོག་ཙམ་སྐྱོ་མ་བཟོ་འདྲ་པོ། ཏོག་ཙམ་བརླན་གཤེར་ཡོད་པ་ལ་ནང་ལོགས་ལ་ཡང་ཏོག་ཙམ་ཆུ་ཆུ་རྐྱང་མ་ཡིན་པ། ཟ་ཡ་ཏོག་ཙམ་ཡོད་བསྡད་པ་ཅིག་ལ་ཡང་མང་ཆེ་བ་ཅིག་བརླན་གཤེར་བཟོ་འདྲ་པོ་ཅིག་བརླན་གཤེར་དང་འབྲེལ་བ་ཡོད་བསྡད་པ་ཅིག་ཡིན་པ་ཡིན་ན་ག་རེ་ལབ་ཀྱི་རེད་ཟེར་ལབ་པ་ཡིན་ན་དེ། སྐྱོ་མ། སྐྱོ་མ་ཞིག་ད་ང་ཚོ་ག་རེ་ལབ་ཀྱི་རེད་ལབ་ན་དེ། ཁྱི་གི་ཟ་སྟངས་བྱས་ཅི་ཏོ། ད་ཁྱི་གི་བཏུང་སྟངས་ཟེར་དགོས་རེད། ཟ་སྟངས་ཟེར་དགོས་རེད། འོ་ཡ་ཁྱི་གི་ཆུ་བཏུང་སྟངས་ནང་བཞིན་བྱས་ནས་བརླན་གཤེར་གྱི་རིགས་ཆུ་ཡི་རིགས་ཏོག་ཙམ་ཡོད་པ་ཅིག་ལ་ཡ། དེ་ལྕེ་ལེ་གི་འདུག་བྱས་ནས་ཡ། ལྡག་པ་ཟེར། དེ་ལ་ཡིན་ན་སྐྱོ་མ་ཞིག་ལ་ལྡག་པ། འོ་འདི་ཏོག་ཙམ་ཁུ་བ་ཏོག་ཙམ་ཅིག་འགོས་བསྡད་ཤག་དེ་ཡར་ལྡག་པ་ཟེར། ལྕེ་ལེ་ཡར་ལྡག་པ་ཟེར། འོ་འདི་བེད་སྤྱོད་བྱེད་དེ་འདི་བོད་པ་དེ་ཚོ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། འབྲུག་ལ་འདི་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ད། སྡུག་ག་དེར་ཁོ་འགྲོ་རེད། ལྡག་ཟེར་ལ་དེ་ད་ཞེ་པོ་སྡུག་ཅག་ལབ་ཚར་བའི་སྐད་ཆ་རེད། ཁྱེད་རང་ཚོ་བསམ་བློ་ནང་འཁོར་སོང་། འོ་འདི་ད་ག་ན་རེད། འདི་བེད་སྤྱོད་བྱེད་ཀྱི་རེད། ད་དེའི་གཞུག་གུ་དེ་ལ་གཅིག་དངོས་པོ་འདྲ་པོ་ཅིག་ཡང་ཁ་ལག་འདྲ་པོ་ཅིག་ཡོད་པ་བྱས། དེ་ཟ་དུས་ཙམ་པ་ལ་ཟ་ལུགས་ཟ་སྟངས་འདྲ་པོ་དེ་ག་འདྲས་ཟ་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། བྱས་ནས་ཡོ། ཐུག་པ་རིགས་དེ་འདྲས་ཡིན་ན་འཐེན་ཐུག་གི་རིགས་དེ་འདྲས་ཡིན་ན། ཨ་འདྲས་བྱས་ནས་ཟ་དགོས་ཡ་ཅིག་རེད་བ། འོ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན་ཧུབ་པ་ཟེར་གྱི་རེད། ཡིན་ན་དཔེར་ན་ཇ་འདྲ་པོ་བཟོ་འདྲ་ཅིག་ཡིན་ན་ཇ་ཧུབ་པ། ཇ་ཧུབ་པ་ཟེར་དུས་ཙམ་པ་ལ་ཇ་དེ་ཟེར་ནས་ཧུབ་གཅིག་ནང་ལ་ཡར་གཏོང་ཡ་ཅིག་རེད་བ། དེ་དཔེར་ན། ཇ་ཧུབ། བྱས་ཙང་སིབ་ཟེར་ཡ་ཞིག་འདུག་ཨིན་ཇི་སྐད་ཀྱི་སིབ་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་ཁ་ལག་དེ་འདྲས་འདིར་ཡར་ལེན་དུས་ཡར་ཞེ་པོ་འཇིབ་དགོས་ངེས་དེ་འདྲ་ཡོད། འཐེན་ཐུག་འདྲ་ཞིག་གཏོང་དུས་ང་ཚོ་ཟེར་ནས་ཡར་ཧུབ་ཅིག་ཟེར་ཡ་ཞིག་ཧུབ་ཟེར་ཡ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་ཕ་ཡུལ་སྐད་ལ་ཡར་འཐེན་ཐུག་དང་ཐུག་པ་རིགས་དེ་ཚོ་ལ་ཧུབ་ཟེར། ཧུབ། ཧུད་ཧུད་འདྲ་ཅིག་ལབ་ཀྱི། ད་ང་ཚོ་འདི་ལྟ་འབྲུག་ཁམས་པའི་སྐད་ཁྱད་མཚར་ཞིག་ད་སྐད་བ་རེད་མ། གཞན་མ་གཞི་དོན་དག་ངོ་མའི་གི་ཐོག་ལ་བྱས་པ་ཡིན་ན་ཧུབ་ཧུབ་ཟེར་བ་རེད། གང་ཅི་ཡིན་ན་གཏོང་དུས་ཙམ་པ་ལ་གཏོང་མི་འདུག་ཨ། དེ་ལ་ཧུབ་ཟེར་གྱི་རེད། དེ་གཏོང་སྟངས་དེ་ལ་ཧུབ་ཟེར་གྱི་རེད། དེ་ནི་དེའི་གཞུག་གུ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ད་ཁྱུར་མིད་བཏང་ཡག་གི་ཅ་ལག་དེ་འདྲའི་ང་ལ་གང་ཡང་མི་འདུག་ད་མིད་པ་ཟེར། ད་དཔེར་ན་ཆ་བཞག་པ་ཡིན་ན་ཨོ་འདི་དེ་འདྲའི་འདྲ་བོ་ཞིག་ཡོད་པ་ཡིན་ན་འདི་ནི་ཏོག་ཙམ་ལྷག་འདུག་ཐུག་པ། ད་ཁའི་ནང་སླེབས་ཚར་རོ། ཁའི་ནང་འདི་ཁ་ཚ་ཁའི་ནང་སླེབས་ཚར་དུས་མིད་པའི་ནང་ལ་མར་སུ་ཝེ་ལོ་མིད་པ་ཟེར། མིད་པ། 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 ད་མིད་པ་དེ་ཁ་ལག་ག་རེ་ཡིན་ནའི་མར་མིད་དགོས་ཡ་ཡིན་ར། ཆུ་ཡིན་ནའི་མིད་དགོས་རེད། ཁ་ལག་ཡིན་ནའི་སོ་ཡིས་ལྡད་ཚར་དུས་ཙམ་པ་ལ་མར་མིད་དགོས་རེད་བ། ད་ཡིན་ན་ཡང་ད་ག་རེ་ཡོད་རེད་ལབ་པ་ཡིན་ན། ཁ་ལག་ཁོ་རང་སོ་ཁོ་རང་མ་རྒྱག་ནས་ཡོད། དཔེར་ན་སྦྲུལ་དང་དེ་ཚོ་གིས་ཙི་ཙི་དེ་འདྲ་ཟ་དུས་ཙམ་པ་ལ་ག་རེ་བྱེད་ཀྱི་འདུག་ཟེར་ན། ཁའི་ནང་ལ་ཡར་བཅུག་ཚར་བ་དང་སོ་ཁོ་རང་མ་རྒྱག་ནས་མར་བཏང་བཞག་གི་འདུག་ཨ། དེ་ལ་ག་རེ་ཟེར་གྱི་རེད་ཟེར་ན། ཁྱུར་མིད་བཏང་ཟེར། དེ་ད་ཡོངས་གྲགས་རེད། ཁྱུར་མིད་བཏང་། ཁྱུར་མིད་བཏང་། མཁྱེན་ས་རེད་བ། སྦྲུལ་དེ་ཚོ་གི་ཟ་སྟངས་ནང་བཞིན་ཁྱུར་མིད་བཏང་ཟེར། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་གལ་ཆེན་པོ་གཅིག་དང་གལ་ཆེན་པོ་གཅིག་དེ་ག་རེ་རེད་ཟེར་ན། ད་དཔེར་ན། ཨ་ནི་ཚོད་མ་བཟོ་འདྲ་ཅིག་ཡོད་པ་ཡིན་ན། ད་ག་རེ་བྱེད་དགོས་རེད། སོ་ཡིས་ལྡད་དགོས་རེད། ལྡད་པ། ལྡད་བརྒྱབ་ཡིན་ན་ཅིག་ཟེར་དོ། ལྡད་པ། སོ་བརྒྱབ་བྱས་ནས་ཁའི་ནང་ལོགས་ལ་ཡང་། ཡང་སེ་སོ་བར་དུ་དེ་ལ་བཙིར་བསྡད་པ་དེ་ལ་ཡ། སོ་ཡིས་ལྡད་པ། ཁ་ལག་ག་འདྲ་ཟ་བ་རེད་ཟེར་ན། སོ་ཡག་པོ་ལྡད། 30 སོ་གྲངས་ཤིག་བརྒྱབ་བྱས་ཟ་བ་རེད་ཟེར་གྱི་འདུག་ངས་ད་འདི་འདྲ་ཟ་གི་མེད། ཁ་ཐུག་ཁོ་རང་ཁྱུར་མིད་བཏང་བཏང་འགྲོ་འགྲོ་བ་རེད། ད་གང་ཅི་གང་ཅི། ལྡད་པ། འོ་འདི་ལ་ལྡད་པ་ཟེར་གྱི་རེད། འདི་ཆགས་སོང་། དངོས་པོ་ཏོག་ཙམ་མཁྲེགས་པོ་རིགས་ཡོད་རེད་བ། དངོས་པོ་མཁྲེགས་པོ་རིགས་ཏོག་ཙམ་མཁྲེགས་པོ་རིགས། རེད་བ། ཏོག་ཙམ་མཁྲེགས་པོ་རིགས་དཔེར་ན་ཤ་བཟོ་འདྲ་པོ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན། ད་འདི་ག་རེ་ཟེར་ན། ཁ་ནང་ལ་ཡར་བཅུག་ཚར་བ་དང་སོ་ཡིས། ཟེར་འདི་སོ་ཡིས་འཆའ་བ་ཟེར། རུས་ཁོག་འཆའ་བ། ཨའོ་འཆའ་འཆའ། འཆའ་བ་ཟེར་དེ་བེད་སྤྱོད་མང་ཆེ་རེད། དེ་ཡང་བེད་སྤྱོད་ཆེན་པོ་རེད་ད། འཆའ་བ་ཟེར། འཆའ་བ་ཟེར། འོ་དེ་ཟེར། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི། ད། འདི་ཨིན་ཧུང་ཐོས་ཤིག་ད་དཔེར་ན་ཆ་བཞག་པ་ཡིན་ན། ད་འདི་འདྲའི་བཟོ་འདྲ་པོ་ཅིག་ཡོད་པ་བྱས། ཁུ་བ་གི་རིགས་ཡིན་པ་བྱས། དེ་ལ་ཡང་། ཨ་ནི། གཅིག་ཡར་དོན་ས་དེ་ཏོག་ཙམ་ཅིག་མ་གཏོགས་མེད་པ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཡར་འཇིབ་ཟེར་དེ་རེད་བ། Sip or suck. Okay, འདི་ཨིན་ཧུང་ཐོས་ཤིག་འོ་ཡ། དེ་ལ་ཡང་འཇིབ་ཟེར་དེ་བེད་སྤྱོད་བྱེད་ཀྱི་རེད། འཇིབ། འོ་ཡ། དེ་བེད་སྤྱོད་བྱེད་ཀྱི་རེད། དེ་གས་དེ་རེད། འདི་ལ་གས་མི་འདུག་ག་ཆུ་འདྲ་བོ་གས་མེད་པ་ཡིན་དུས། ད་འདི་འདྲས་བྱས་ནས་ཟ་བ་འདི་ལ་ག་ལབ་ཀྱི་རེད་ཟེར་ན། མ་ནི་འགམ་པ་ཟ། འགམ་པ། འགམ་པ། དཔེར་ན་འདི། འགམ་པ། འགམ་པ། མཁྱེན་སོང་། ལགས་སོ། ཨོ་ཙི་ཤེས་པའི་རེ་བ་ཡོད། རྗེས་མའི་སློབ་ཚན་གཅིག་ནང་ལ་ཡང་བསྐྱར་མཇལ་ཡོང་། Bye.